This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་བཟང་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3་པའི་ཚེས་3་དང་། ཕྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་11་གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རིང་མིན་ཕྱི་ཟླ་6་པའི་ཟླ་རྗེས་དུ་ཤར་ཡོ་རོབ་ཀྱི་རྒྱལ་ཁབ་ལ་ཏི་ཝི་ཡ་ནང་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། དབུས་བོད་མིའི་སྒྲིག་འཛུགས་བདེ་གླིང་སྨན་ཁང་དང་ལྗོངས་སུ་ཧར་པིན་མཐོ་རིམ་སློབ་གྲྭ་ཟུང་འབྲེལ་གྱིས་གློ་བའི་གཅོང་ནད་རྩ་འགོག་གི་ལས་གཞི་ཐེངས་གཉིས་པ་དེ་དབུ་འཛུགས་གནང་བ། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ཏི་ཝི་ཡའི་ནང་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཡོད་པ་རེད་འདུག་དེ་ཡང་ཤར་ཡོ་རོབ་ཀྱི་རྒྱལ་ཁབ་ལ་ཏི་ཝི་ཡའི་ནང་རྟེན་གཞི་བྱས་པའི་Save Tibet སྟེ་བོད་སྐྱོབ་ཚོགས་པ་དང་། དེ་བཞིན་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་ཡོད་པའི་Save Tibet Foundation སྟེ་བོད་སྐྱོབ་དགེ་རྩ་ཚོགས་པ། དེ་བཞིན་Tibet Culture and Information Center སྟེ་བོད་ཀྱི་རིག་གཞུང་གནས་ཚུལ་ལྟེ་གནས་ཁང་བཅས་ཚོགས་པ་གསུམ་ཐུན་མོང་གི་གོ་སྒྲིག་གི་འོག་དྲ་ལམ་བརྒྱུད་ནས་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རིང་མིན་ཕྱི་ཟླ་6་པའི་ཚེས་16་ནས་18་བར་ཉིན་གྲངས་གསུམ་གྱི་རིང་ལ་ཏི་ཝི་ཡའི་གྲོང་ཁྱེར་རི་ཀའི་ནང་ཆོས་འབྲེལ་སྐྱོང་གནང་མཛད་ཀྱི་ཡིན་པ་རེད་འདུག་མཛད་འཆར་ལྟར་ན་ཕྱི་ཟླ་6་པའི་ཚེས་16་དང་17་ཉིན་གཉིས་ཀྱི་རིང་༸གོང་ས་མཆོག་གིས་ཆོས་འབྲེལ་སྩལ་གནང་རྒྱུ་དང་། ཕྱི་ཚེས་11་ཉིན་འཇམ་དཔལ་དབྱངས་ཀྱི་བཀའ་དྲིན་གནང་རྒྱུ་ཡིན་སྐོར་སོགས་བཀོད་འདུག་གོང་ཞུས་ཚོགས་པ་གསུམ་ནས་ཕྱི་ལོ་2014་ལོ་ནས་བཟུང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཁུལ་དེར་གདན་ཞུས་ཀྱིས་ཆོས་འབྲེལ་སྩལ་ཡོད་པ་དང་། སྔ་ལོའི་ཕྱི་ཟླ་9་པའི་ནང་ཉིན་གྲངས་གསུམ་རིང་ཁུལ་དེར་ཆིབས་བསྒྱུར་གྱིས་གསུང་ཆོས་ཡང་གནང་ཡོད་པ་རེད་འདུག་སྤྱིར་བཏང་ལ་ཏི་ཝི་ཡའི་རྒྱལ་ཁབ་འདི་བཞིན་ར་ཤི་ཡ་དང་དེའི་ཁོངས་གཏོགས་ཐུ་ཝ་དང་སོག་པོ་སོགས་དང་ཐག་ཉེ་ཆགས་ཀྱི་ཡོད་དུས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དད་གུས་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། བོད་ཀྱི་གནས་སྟངས་ཐོག་ལའང་དོ་སྣང་དང་རྒྱབ་སྐྱོར་ཆེན་པོ་གནང་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་རེད་འདུག་ཡང་རྒྱ་ནག་རྒྱལ་ཡོངས་ཀྱི་ཆོས་འབྱུང་འཕེན་གསུམ་གྱི་འགྲན་བསྡུར་ཞིག་གི་ཁྲོད་བོད་རིགས་ལུས་རྩལ་བ་སྟོབས་རྒྱལ་ལ་ཨང་དང་པོ་དང་། རྒྱལ་ཡོངས་འདུ་སྤྱོད་ཀྱི་ཁྲོད་པད་མ་ཆོས་སྒྲོན་ལ་ཨང་དང་པོ་བཅས་ཀྱི་འགྲན་འབྲས་ལེགས་པོ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རྒྱ་ནག་གི་གསར་འགྱུར་ནང་གནས་ཚུལ་ཐོན་པར་ལྟར་ན། ཟླ་བ་འདིའི་ཕྱི་ཚེས་16་ཉིན་རྒྱ་ནག་ཧེ་ནན་ཞིང་ཆེན་ཀྲུའུ་ཀྲོའུ་གྲོང་ཁྱེར་ནང་ཚོགས་པའི་2018་ལོའི་རྒྱལ་ཡོངས་འདུ་སྤྱོད་ཀྱི་འགྲན་བསྡུར་གྱི་སྐྱེས་པའི་སྨི་5000་གི་རྟིང་རྩོད་འགྲན་བསྡུར་གྱི་ཁྲོད། བོད་རིགས་ལུས་རྩལ་བ་སྟོབས་རྒྱལ་ལ་ཨང་དང་པོ་ཐོབ་ཡོད་པ་དང་། མགྱོགས་རྩལ་སྐར་མ་14་ཡི་འགྲན་འབྲས་ལེགས་པོ་བླངས་ཡོད་པ་རེད་འདུག་དེ་བཞིན་ད་ལོའི་དེ་སྔོན་གྱི་རྒྱ་ནག་གི་འགྲན་བསྡུར་ས་ཚིགས་གཞན་གཉིས་ཀྱི་ནང་ལའང་ཁོང་གིས་ཨང་དང་པོ་བླངས་ཏེ། ད་ལོའི་ཕྱི་ཟླ་6་པར་འཚོགས་འཆར་ཡོད་པའི་རྒྱ་ནག་རྒྱལ་ཡོངས་ཀྱི་ཆོས་འབྱུང་འཕེན་གསུམ་གྱི་རྟིང་རྩོད་འགྲན་བསྡུར་ནང་ཚུད་ཡོད་པ་མ་ཟད། ད་ལོའི་ཕྱི་ཟླ་8་པར་ཨིན་རྡུ་ནི་ཤི་ཡའི་རྒྱལ་ས་ཇ་ཁར་ཐ་ནང་འཚོགས་འཆར་གྱི་ཨེ་ཤེ་ཡའི་ལུས་རྩལ་འགྲན་བསྡུར་གྱི་སྐྱེས་པའི་མེ་ར་ཐོན་བང་རྒྱུག་འགྲན་བསྡུར་གྱི་ཐོག་ཞུགས་ཆོག་པའི་ཐོབ་ཐང་རག་ཡོད་པ་རེད་འདུག་དེ་མིན་ཡང་རྒྱ་ནག་གི་གསར་འགྱུར་ནང་བརྗོད་ན། ཟླ་བ་འདིའི་ཕྱི་ཚེས་14་ནས་15་བར། རྒྱ་ནག་ཅང་ཤིས་ཞིང་ཆེན་ཧྲང་ཧྲའོ་གྲོང་ཁྱེར་ནང་ཚོགས་པའི་ཕྱི་ལོ་2011་ལོའི་རྒྱ་ནག་རྒྱལ་ཡོངས་འདུ་སྤྱོད་འགྲན་བསྡུར་གྱི་ཐོག་ཕྱི་ཚེས་14་ཉིན་སྐྱེས་པའི་དར་མའི་སྤྱི་ལེ་10་ཡི་འདུ་སྤྱོད་འགྲན་བསྡུར་གྱི་ཁྲོད་སྐལ་བཟང་ལ་ཨང་བཞི་པ་དང་ཡེ་ཤེས་ཚེ་དབང་ལ་ཨང་བརྒྱད་པ་ཐོབ་ཡོད་པ་རེད་འདུག་ཡང་ཉིན་དེའི་ཕྱི་དྲོར་བུད་མེད་ཀྱི་སྤྱི་ལེ་10་ཡི་འདུ་སྤྱོད་ཀྱི་ཁྲོད་པད་མ་ཆོས་སྒྲོན་ལ་ཨང་དང་པོ་ཐོབ་ཡོད་པ་རེད་འདུག་དེ་མིན་ཡང་ཟླ་བ་འདིའི་ཕྱི་ཚེས་7་ཉིན་ཡོ་རོབ་ཀྱི་ཕོར་ཅུ་གལ་རྒྱལ་ཁབ་ཀྱི་ནང་རྒྱལ་སྤྱིའི་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་ཞིག་གི་སྐབས། བུད་མེད་ཀྱི་སྤྱི་ལེ་20འི་འགྲན་བསྡུར་གྱི་ཁྲོད་ཆོས་དབྱིངས་སྐྱིད་ཀྱིས་ཆུ་ཚོད་1་དང་སྐར་མ་21་དང་སྐར་ཆ་4་ཡི་འགྲན་འབྲས་བླངས་ཏེ། ས་ཚིགས་དེའི་ནང་གི་འགྲན་བསྡུར་ནང་གསེར་གྱི་རྟགས་མ་ཐོབ་ཡོད་པ་རེད་འདུག་གོང་བརྗོད་བོད་རིགས་ལུས་རྩལ་བ་སྟོབས་རྒྱལ་དང་པད་མ་ཆོས་སྒྲོན། སྐལ་བཟང་ཡེ་ཤེས་ཚེ་དབང་བཅས་ནི་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་ཡིན་པ་དང་། ཆོས་དབྱིངས་སྐྱིད་ནི་མཚོ་སྔོན་ཞིང་ཆེན་གྱི་ཁོངས་གཏོགས་ཡིན་སྐོར་སོགས་གནས་ཚུལ་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། བདེ་ལེགས་སྨན་ཁང་དང་ཇོན་སི་ཧོབ་ཀིན་སློབ་གྲྭ་ཆེན་མོ་གཉིས་ཟུང་འབྲེལ་གྱི་ཐོག་ནས་གློ་བའི་གཅོང་ནད་རྩ་འགོག་གི་ལས་གཞི་ཐེངས་གཉིས་པ་དེ་སྤེལ་བཞིན་པའི་སྐོར། ལྡེ་ར་ལྡུན་ནས་ང་ཚོའི་གསར་འགོད་པ་བློ་བཟང་གིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2018ཕྱི་ཟླ་4པའི་ཚེས་16ནས་དབུ་འཛུགས་ཀྱིས་ཉིན་གཉིས་རིང་མ་སུ་རི་བོད་ཁྱིམ་ནང་དབུས་བོད་མིའི་སྒྲིག་འཛུགས་བདེ་ལེགས་སྨན་ཁང་དང་ཇོན་སི་ཧོབ་ཀིན་མཐོ་རིམ་སློབ་གྲྭ་ཟུང་འབྲེལ་གྱིས་གློ་བའི་གཅོང་ནད་རྩ་འགོག་གི་ལས་གཞི་ཐེངས་གཉིས་པ་དེ་དབུ་འཛུགས་གནང་སྟེ། ལས་གཞི་འདི་དམིགས་ཡུལ་གང་འདྲ་ཞིག་གི་འོག་ནས་ཐོག་མར་དབུ་འཛུགས་གནང་ཡོད་མེད་ཐད་ཇོན་སི་ཧོབ་ཀིན་མཐོ་རིམ་སློབ་གྲྭའི་སྨན་པ་འབུམ་རམས་པ་དཀོན་མཆོག་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པར། ཁོང་ནས་སྤྱིར་བཏང་འཛམ་གླིང་ཁྱོན་ཡོངས་ལ་གློ་བའི་གཅོང་ནད་ཀྱི་ན་ཚ་འདིས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པས། འཛམ་གླིང་ཁྱོན་ཡོངས་ནས་2035ལོ་ནས་གློ་ནད་རྩ་འགོག་བཟོ་རྒྱུའི་འཆར་གཞི་ཡོད་ཚུལ་དང་། ལྷག་པར་དུ་གནས་ཡུལ་རྒྱ་གར་ལྟ་བུ་ལ་མཚོན་ན་2025ཡས་མས་ནས་ནད་གཞི་འདི་རྩ་མེད་བཟོ་གི་ཡིན་ཞེས་གསུངས་ཡོད་རེད་ཅེས་དང་། རྩ་བའི་བོད་པ་དང་རྒྱ་གར་བསྡུར་བ་ཡིན་ན། བོད་པ་མི་འབོར་ཧ་ཅང་གི་ཉུང་ཉུང་ཡིན་ཡང་། བོད་མི་འབུམ་གཅིག་གི་ནང་ན་ཚ་འདི་ན་མཁན་500ལྷག་ཙམ་ཡོད་པ་དང་། རྒྱ་གར་ལྟ་བུ་ལ་མཚོན་ན་མི་འབུམ་གཅིག་གི་ནང་ནས་200ཡས་མས་ཙམ་ཞིག་ལ་མ་གཏོགས་ན་ཚ་འདི་ན་མཁན་མེད་པ་ཡིན་དུས། བོད་པའི་སྤྱི་ཚོགས་ནང་ན་ཚ་འདི་ན་མཁན་ཚད་མཐོན་པོ་ཡིན་པ་དང་། དམིགས་བསལ་དགོན་སྡེ་ཁག་གི་གྲྭ་ཕྲུག་ཚོ་དང་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཚོས་ན་གཞོན་ལང་ཚོ་དར་ལ་བབ་པ་རྣམས་ལ་ན་ཚ་འདི་སྡང་པོ་ཡོད་སྟབས། དེ་དག་གི་གཟུགས་པོ་དང་དུས་ཚོད་སོགས་འཕྲོ་བརླག་བཏང་ནས་མི་ཚེའི་མདུན་ལམ་བོར་གྱི་ཡོད་པར་སོང་། དབུས་བོད་མིའི་སྒྲིག་འཛུགས་བདེ་ལེགས་སྨན་ཁང་དང་ཇོན་སི་ཧོབ་ཀིན་མཐོ་སློབ་ཟུང་འབྲེལ་གྱིས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་དགོན་སྡེ་ཁག་ནང་ནད་གཞི་འདི་རྩ་མེད་ཀྱི་བསྟི་གནས་ཤིག་ལ་བསྐྲུན་ཆེད། ལས་གཞི་འདི་ཕྱི་ལོ་2017ལོར་ཧི་མ་ཅལ་ནང་དབུ་འཛུགས་ཞུས་པ་རེད་གསུངས་སོང་། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཊི་བི་རྩ་འགོག་གི་ལས་གཞི་འདི་སྤེལ་ཡ་དེ་ཆགས་བསྡད་ཡོད། འདིའི་ལས་གཞི་འདི་ད་ན་ནིང་ལོ་སྤྱི་ཟླ་2017ནས་འགོ་བཙུགས་པ་རེད། ད་ང་ཚོ་གཙོ་བོ་དེ་བདེ་ལེགས་སྨན་ཁང་དང་ཇོན་སི་ཧོབ་ཀིན་མཐོ་རིམ་སློབ་གྲྭ་མཉམ་དུ་ཟུང་འབྲེལ་བྱས་བྱས་ལས་གཞི་འདི་བྱེད་བསྡད་ཀྱི་ཡོད་རེད། ཐེངས་འདི་ཡི་ལས་གཞི་ནང་གཙོ་བོ་དམིགས་ཚད་དང་སྲིད་ཇུས་བཞི་ཡི་ཐོག་ནས་ལས་འགུལ་སྤེལ་རྒྱུ་ཡིན་པ། སྤྱི་ཚོགས་ཁྱོན་ཡོངས་ནས་འགུལ་སྐྱོད་ཐེབས་ཆེད་སྤྱི་ཚོགས་ཁྱོན་ཡོངས་ལ་གོ་རྟོགས་ལས་འགུལ་དང་སློབ་སྦྱོང་སྤྲོད་རྒྱུ་དང་། ནད་པ་ཚོར་སྨན་ཁང་གི་སྒོ་ཁར་ཚུར་ཡོང་མ་དགོས་པར་ཕར་སྤྱི་ཚོགས་ནང་ཕྱིན་ཏེ་ན་ཚ་འདི་གང་སྔ་སྔ་ཧ་གོ་ཐུབ་པ་བྱ་རྒྱུ། མི་མང་མང་ཆེ་བ་ཞིག་ལ་ན་ཚ་འདི་དངོས་སུ་ན་མེད་ཀྱང་ནད་འབུ་དེ་ཉིད་བག་ལ་ཞ་བའི་ཚུལ་དུ་ཡོད་པས། ན་ཚ་འདི་ཡི་འབྱུང་རྐྱེན་ནད་འབུ་དེ་རྩ་མེད་བཟོ་རྒྱུ། ནད་འབུ་མ་འགོས་པའི་སྔོན་འགོག་དང་བཅས་སྲིད་ཇུས་བཞི་ཡི་ཐོག་ནས་ལས་འགུལ་ཞིག་སྤེལ་བ་ཡིན་ན། ང་ཚོའི་སྤྱི་ཚོགས་འདི་ན་ཚ་འདི་རིགས་མེད་པའི་བསྟི་གནས་ཤིག་ཆགས་ཐུབ་རྒྱུའི་རེ་བ་དང་གདེང་ཚོད་ཆེན་པོ་ཡོད་ཅེས་གསུངས་སོང་། སྲིད་ཇུས་དང་ཐབས་ལམ་དང་མ་སོང་ན་ཁག་བཞི་ཞིག་ཆགས་བསྡད་ཀྱི་ཡོད། བྱས་ཙང་ཁག་དང་པོ་དེ་ག་རེ་རེད་ལབ་དུས། སྤྱི་ཚོགས་ཀྱི་ན་ཚ་ཞིག་ཡིན་པ་སོང་ཙང་དེ་ལ་ཡང་སྤྱི་ཚོགས་ཆ་ཚང་འགུལ་སྐྱོད་རྒྱབ་ཡ་དེ་གལ་ཆེན་པོ་རེད་ཤག་སྤྱི་ཚོགས་ཆ་ཚང་གིས་ཤུགས་ཅིག་མ་རྒྱབ་པ་ཡིན་ན། སྤྱི་ཚོགས་ནས་རྦད་ཊི་བི་རྩ་འགོག་བཏང་གི་ཡིན་ལབ་ཡ་དེ་ཁོ་ཏག་ཏག་ཅིག་ཡོང་གི་མི་འདུག་གློ་བའི་ནད་འབུ་ཡོད་པ་ཙམ་གྱིས་གློ་བའི་གཅོང་ནད་ན་བའི་ངེས་པ་མེད་པ་དང་། གལ་སྲིད་སོ་སོ་ལ་གློ་བའི་ནད་འབུ་ཡོད་པ་ཡིན་ན། དུས་ཐོག་ལ་མེད་པ་མ་བཟོས་ན་འཚོ་བཅུད་ཀྱིས་མ་འདང་བ་དང་། སེམས་པ་སྐྱིད་པོ་མེད་པ་ཆགས་པ་བཅས་རྐྱེན་འདྲ་མིན་དང་འཕྲད་ན་ནད་འབུ་འདི་གློ་ནད་ན་གི་རེད་ཅེས་དང་། ནད་འབུ་ཡོད་མེད་བརྟག་དཔྱད་བྱེད་ཐབས་ཀྱང་གློ་པར་ནང་གསལ་པོ་ཆགས་ཀྱི་མེད་པས། ལག་པའི་མདུན་གྱི་པགས་པའི་གསེང་དུ་ཁབ་ཅིག་རྒྱག་པ་ཡིན་ན་ཁབ་རྒྱག་རྗེས་དེ་ནས་ཤུགས་ཆེན་པོ་སྐྲངས་པ་མ་ཟད། དམར་པོ་ཆགས་པ་ཡིན་ན་ནད་འབུ་ཡོད་པའི་རྟགས་རེད་ཅེས་གསུངས་སོང་། ལས་འགུལ་སྤེལ་ནས་ལོ་གཅིག་མ་གཏོགས་འགྲོ་གི་མེད་ཀྱང་། དེ་ཡི་ནང་ན་ཚ་འདི་ན་མཁན་ཧ་ཅང་གི་ཉུང་ཉུང་ཆགས་ཡོད་པར་བརྟེན། ལས་གཞི་འདི་ལ་ཚད་མཐོན་པོའི་གྲུབ་འབྲས་ཐོན་པ་མཚོན་ཐུབ་ཀྱི་ཡོད་སྟབས། ལས་གཞི་འདི་མུ་མཐུད་དེ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་ཁྱབ་ཐབས་བྱེད་རྒྱུ་ཡིན་ཞེས་དང་། འོན་ཀྱང་དུས་ཚོད་དང་འགྲོ་གྲོན་སོགས་ཀྱི་གྲ་འགྲིག་མིན་གྱིས་དུས་ཚོད་འདི་འདྲ་ཞིག་གི་ནང་ཚར་བ་བྱེད་རྒྱུ་ཡིན་ཞེས་ཁ་ཚོན་ཆོད་ཀྱི་མ་རེད་ཅེས་གསུངས་སོང་། སྤྱིར་བཏང་ལས་གཞི་འདི་ཕྱི་ལོ་2017ལོར་རྒྱ་གར་ཧི་མ་ཅལ་བོད་པའི་སློབ་གྲྭ་ཁག་ནང་གསར་དུ་སྤེལ་ཡོད་པ་དང་། ཐེངས་འདིར་བདེ་ལེགས་སྨན་ཁང་དང་ཇོན་མཐོ་སློབ་ཀྱི་སྨན་པ་གཉིས་དང་སྨན་ཞབས་གསུམ་བཅས་ནས་འདི་ཟླ་བའི་ཕྱི་ཚེས་16ནས་བཟུང་ཉིན་གཉིས་རིང་མ་སུ་རི་བོད་ཁྱིམ་སློབ་མ་རྣམས་ལ་ནད་འབུ་ཡོད་མེད་བརྟག་དཔྱད་དང་སྔོན་འགོག་གི་ཁབ་ཅིག་རྒྱག་གནང་ཡོད་པ་དང་། དེ་ནས་རིམ་བཞིན་ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་དང་དགོན་སྡེ་ཁག་ཅིག་གི་ནང་ལས་གཞི་འདི་སྤེལ་འཆར་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཨ་རིའི་ནང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་དང་མཚན་མཐུན་གཉེན་སྒྲིག་ཐོག་གི་ཁྲིམས་རྩོད་པ་གྲགས་ཅན་ཞིག་གིས་ཁོར་ཡུག་སྲུང་སྐྱོབ་དགོས་པའི་ཞུ་འབོད་བྱས་ཏེ་རང་ལུས་མེར་སྲེག་གི་ངོ་རྒོལ་བྱས་ནས་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁོང་གི་ཁ་ཆེམས་ཀྱི་ནང་བོད་ནང་གི་བོད་མི་ཚོས་རྒྱ་ནག་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་གི་ཡོད་པའི་སྐོར་གླེང་ཡོད་པ་རེད་འདུག་དེ་ཡང་ནིའུ་ཡོག་དུས་བབ་སོགས་རྒྱལ་སྤྱིའི་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་མངའ་སྡེ་ནིའུ་ཡོག་གི་གྲོང་སྡེ་བྷྲུག་ལིན་ནང་། ཟླ་བ་འདིའི་ཕྱི་ཚེས་14ཉིན་གྱི་སྔ་དྲོར་ཨ་རིའི་རྒྱལ་ནང་དང་མཚན་མཐུན་གཉེན་སྒྲིག་ཐོག་གི་ཁྲིམས་རྩོད་པ་གྲགས་ཅན་དང་། ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་རང་ལོ་60སོན་པ་སྐུ་ཞབས་ཌེ་ཝིད་ཨེས་བྷེ་ཁལ་ཡིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁོང་གིས་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་དགོས་པའི་ཞུ་འབོད་ཀྱི་ཁ་ཆེམས་ཡི་གེ་ཞིག་རང་ལུས་མེར་སྲེག་མ་བཏང་གོང་ཨ་རིའི་བརྒྱུད་ལམ་ཆེ་ཁག་ལ་རླུང་འཕྲིན་བརྒྱུད་ནས་བཏང་ཡོད་པ་རེད་འདུག་ ཁོང་གི་ཁ་ཆེམས་དེའི་ནང་འབག་བཙོག་གིས་འཛམ་གླིང་འདི་གཏོར་བཤིག་གཏོང་བཞིན་ཡོད་པ་དང་། མཁའ་རླུང་དང་ཆུ། གནམ་གཤིས་སོགས་ཀྱི་འབག་བཙོག་ལ་བརྟེན་ནས་འཛམ་གླིང་འདིར་གནས་སྡོད་མི་རུང་བའི་ཉེན་ཁ་ཆེ་རུ་འགྲོ་བཞིན་པ་མ་ཟད། མི་མང་ཆེ་བ་རྡོ་སྣུམ་དང་ས་སྣུམ་སོགས་ཀྱི་འབག་བཙོག་བཟོས་པའི་མཁའ་དབུགས་རྔུབ་བཞིན་ཡོད་པ་དང་། ཁོང་གིས་རང་ལུས་མེར་སྲེག་གི་ལམ་བུ་བརྒྱུད་ནས་ངོ་རྒོལ་བྱས་པ་འདིས་གཞན་ལ་ཕན་ཐོགས་ཡོང་བའི་རེ་བ་བྱེད་ཀྱི་ཡོད་སྐོར་སོགས་བྲིས་ཡོད་འདུག་དེ་བཞིན་ཡང་ཁོང་གི་ཁ་ཆེམས་ཡི་གེའི་ནང་གནས་སྟངས་ཤིག་གི་ཆེད་དུ་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱས་པ་འདི་ནི་གསར་པ་ཞིག་མིན་པར། བོད་ནང་དུ་བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ནས་རང་ལུས་མེར་སྲེག་གཏོང་གི་ཡོད་པའི་སྐོར་བྲིས་ཡོད་པ་སོགས་གནས་ཚུལ་ནང་བཀོད་སྤེལ་བྱས་འདུག་ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་རྒྱ་ནག་གི་ཅ་དངོས་ཉོ་ཚོང་མི་ཆོག་པའི་སྔོན་མའི་ཐག་གཅོད་ལ་མུ་མཐུད་འགྱུར་སྣང་བྱ་རྒྱུ་ཡིན་སྐོར་བརྗོད་འདུག་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་སྐབས་བཞི་པའི་ཚོགས་འདུ་ཐེངས་དང་པོ་དེ་གཞིས་ཀ་རྡ་རམ་ས་ལར་ཟླ་བ་འདིའི་ཕྱི་ཚེས་14་ནས་15་བར་ཉིན་གཉིས་ཀྱི་རིང་སྐོང་ཚོགས་གནང་ཡོད་པ་དང་། ཐེངས་འདིའི་ཚོགས་འདུའི་ནང་བཞག་པའི་གྲོས་ཆོད་གལ་ཆེ་ཤོས་ཤིག་ནི་ཚོགས་པའི་གྲོས་ཁོངས་སུ་ཡོད་པའི་རྒྱ་གར་རྒྱལ་ཡོངས་ཀྱི་གྲོང་སྡེ་ཁག་གི་ནང་དགུན་དུས་ཟླ་བ་4་ཡི་རིང་ལ་ཚོང་ལས་བྱེད་མཁན་གྱི་ས་གནས་ཁག་190་ལྷག་གི་ནང་ཡོད་པའི་ཁྱིམ་ཚང་4000་ལྷག་ཡོད་པ་རྣམས་ཀྱིས་ས་གནས་སོ་སོར་ཚོང་ལས་བྱེད་སྐབས་རྒྱ་ནག་གི་ཅ་དངོས་ཚོང་སྒྱུར་མི་ཆོག་པའི་གྲོས་ཆོད་བཞག་ཡོད་པ་དེ། ཇི་བཞིན་དུ་ལག་བསྟར་མི་ཐུབ་པའི་གནས་ཚུལ་ཡོང་བཞིན་པ་དེར། བསྐྱར་སྣོན་གྱིས་རྒྱ་ནག་གི་ཅ་དངོས་ཚོང་སྒྱུར་མི་ཆོག་པའི་གྲོས་ཆོད་ཤུགས་ཆེ་རུ་གཏོང་རྒྱུ་དེ། ཐེངས་འདིའི་ཚོགས་འདུའི་བརྗོད་གཞི་གཙོ་བོ་ཞིག་ཡིན་པའི་སྐོར་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་གྱིས་འགྲེལ་བརྗོད་གནང་འདུག་རྒྱ་མིས་སྔོན་ཆད་དུ་སྤྱི་བཏང་ང་ཚོ་མར་གསལ་བསྒྲགས་ཞུས་ཡོད་དེ་ནང་འགའ་ཤས་ཅིག་གིས་ད་ལྟ་ཚོང་ཟོག་མཚམས་བཞག་མ་ཆོག་དེ་འདྲ་སྐད་ཆ་གོ་གི་འདུག་དེ་ཚོ་ད་རིང་ཆ་ཚང་ཅིག་མཚམས་བཞག་ཐུབ་ཡས་དང་ཨ་ནི་གལ་མ་ཐུབ་པ་ཡིན་ན་འདི་ལས་ཡང་པ་བས་ཀྱི་ཡང་ནས་གང་ལྟར་ལས་འགུལ་སྒྲུབ་ཡས་ཀྱི་དེ་འདྲ་དགོངས་གཞི་ཞུས་ཡོད་ཞུ་ཡས་ཡིན། ཡང་ཁོང་གིས་ཚོགས་འདུའི་དགོངས་གཞི་གཞན་ཞིག་ནི་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཕྱི་ལོ་2019་ལོའི་ཕྱི་ཟླ་4་པའམ་5་པའི་ནང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཆོག་པའི་ཞུ་ཡིག་ཅིག་ཕུལ་རྒྱུ་དང་། དགའ་ལྡན་ཕོ་བྲང་ནས་ཆོག་མཆན་ཕེབས་པ་དང་མཉམ་དུ་བརྟན་བཞུགས་བསྟར་འབུལ་གྱི་བཀོད་སྒྲིག་ཚོགས་ཆུང་ཞིག་བསྐོ་གཞག་བྱས་ཏེ། དགའ་ལྡན་ཕོ་བྲང་གི་ལམ་སྲོལ་གཞིར་བཟུང་ཕྱི་ཟླ་12་པ་ནས་ཚོང་པའི་རྒྱུན་ལས་རྣམས་ཀྱི་གྲ་སྒྲིག་ཚགས་ཚུད་ཡོང་ཐབས་ལ་འབད་བརྩོན་བྱེད་རྒྱུ་དང་། གཞན་ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་མི་རྣམས་ཀྱིས་རྒྱ་གར་གྱི་མངའ་སྡེ་སོ་སོའི་ཁྲིམས་ལུགས་གཞིར་བཟུང་ནས་ཚོང་ལས་འགྲུལ་ཤོག་དང་བོད་དོན་རྒྱབ་སྐྱོར་གྱི་མ་དངུལ་འདུ་འགོད་བྱེད་སྟངས་སོགས་ཀྱི་སྐོར་ལ་གྲོས་མོལ་གནང་ཡོད་སྐོར་སོགས་འགྲེལ་བརྗོད་གནང་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་དེ་བློ་བཟང་ཆོས་འཕེལ་གྱིས་ཕྱོགས་སྒྲིག་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་མཆོག་ལ་རྒྱ་གར་རྒྱལ་ས་ལྡི་ལི་རུ་སློབ་དཔོན་ཆེན་མོ་ཨ་ནནྡ་ཀུ་མར་ཇི་མཆོག་གིས་དཔེ་དེབ་དབུ་འབྱེད་དང་གཙུག་ལག་སློབ་གྲྭ་ཆེན་མོ་གཅིག་ནང་ལ་གཏམ་བཤད་སོགས་ཀྱི་གི་བོད་དོན་གྱི་སྐོར་ལ་ལས་འགུལ་སྤེལ་བཞིན་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་4་པ་ཚེས་13་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་མཆོག་ལ་སློབ་དཔོན་ཆེན་མོ་ཨ་ནནྡ་ཀུ་མར་ཇི་མཆོག་གིས་དཔེ་དེབ་དབུ་འབྱེད་སོགས་ཀྱི་གི་མཛད་སྒོ་ཡི་ཐོག་ལ་མཉམ་ཞུགས་བྱས་ནས་གི་གཏམ་བཤད་སྤེལ་ཡོད་པ་རེད། དེ་ནི་ཨ་ཙརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་གསུངས་དོན་ལ། ཨོ་ལགས་སོ་ལགས། ད་ལྟ་ང་ལྡི་ལི་ལ་ཁ་སང་ཏ་རིག་13་དང་14་གཉིས་ཉིན་མོ་དེ། 13་ཉིན་མོ་དེ་གཙོ་བོ་ད་ལྟ་ང་ཚོ་རྒྱ་གར་གྱི་སློབ་དཔོན་ཆེན་པོ། ད་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཨ་ནི་དྲུང་ཆེ། ད་ག་ནང་བཞིན་གྱི་ད་དེང་སང་ལ་ཡ་ཨ་ནི་ད་རམ་ག་ཚོད་རེད་ཅིག་ཤིམ་ལ་ལ་ཡ་མཐོ་རིམ་སློབ་གྲྭའི་གི་ནང་ལ་ཡ་ཨ་ནི་དམིགས་བསལ་གྱི་ཉམས་ཞིབ་གནང་བསྡད་མཁན་སློབ་དཔོན་ཆེན་མོ་ཨ་ནནྡ་ཀུ་མར་ཇི་མཆོག་ལ་ཡ་ཁོ་རང་ད་ལྟའི་ཆ་བཞག་པ་ཡིན་ན་མུ་ལ་ཡམ་སིང་དང་ད་ད་ལྟ་དེ་ཅིག་ཆབ་སྲིད་ཚོགས་པ་མང་པོའི་རྗེས་འཇུག་རེད། བྱས་དུས་ཁོ་རང་གི་དཔེ་དེབ་ལྔ་ཅིག་བྲིས་གནང་ཤག་ཨ་ནི་དཔེ་དེབ་ལྔ་དེའི་ནང་ད་བོད་དོན་དང་འབྲེལ་བ་ཡོད་པ་ཐོག་མར་རཱམ་མ་ནོ་ཧར་ལོ་ཡ་ནས་བཟུང་སྟེ་དེ་གའི་དེ་གི་ལུང་དྲངས་པ་བྱས། དེ་གའི་དབུ་འབྱེད་དང་བྱས་ནས་ཨ་ནི་ཕ་གིར་གཏམ་བཤད་བྱས། བོད་པའི་ཚབ་བྱས་ནས་ཡོང་རོགས་བྱས་ཅེས་གསུངས་གནང་ཤག་ཨ་ནི་ངས་ཕ་གིར་བཅར་བ་ཡིན། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་ཨ་ཙརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སློབ་དཔོན་ཆེན་མོ་ཨ་ནནྡ་ཀུ་མར་ཇི་མཆོག་ལ་བོད་དོན་ཡི་ཐོག་ལ་སྔར་ནས་ད་བར་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། ད་རུང་ཡང་མུ་མཐུད་ནས་ཀྱི་བོད་དོན་ཡི་ཐོག་ལ་རྒྱབ་སྐྱོར་གནང་རོགས་ཅེས་གཏམ་བཤད་གནང་བ་དང་ཆབས་ཅིག་མཇལ་དར་འབུལ་ཡོད་པ་རེད། ཕལ་ཆེར་མི་1000་མ་ཟིན་ཅིག་ཕ་གི་ཚོགས་ཁང་ནང་ལ་ཡ་ད་ཁོ་རང་ལ་ཡ་ཆེ་བསྟོད་དང་ལྷག་པར་དུ་ཅིག་ད་ལྟ་མུ་མཐུད་ནས་ཁོ་རང་སྤྱི་ཚོགས་ནང་ལ་ཡ་ཕྱག་ལས་གཟེངས་སུ་ཐོན་པ་གནང་རོགས་གནང་ཞེས་བྱས་དེ་འདྲའི་འབོད་སྐུལ་གྱི་ཨ་ནི་མཉམ་དུ་ལས་འགུལ་ཞིག་འདུག་ཨ་ནི་དེ་ལས་དོན་དེའི་ནང་ང་ཕ་གིར་བཅར་བྱས་ད་ཌོག་ཊར་ཨ་ནནྡ་ཀུ་མར་བོད་པའི་གི་ད་རྩ་དོན་ལ་ཡ་རྒྱབ་སྐྱོར་བྱས་ནས་མུ་མཐུད་བྱས་སྙུག་སྲིང་བྱས་ཨ་ནི་ཧིན་བོད་མཛའ་ཚོགས་ཀྱི་སྣེ་ཁྲིད་བྱས་ད་ད་ལྟ་བར་དུ་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་གི་ད་ལྟ་ ནང་མི་ཅིག་སློབ་དཔོན་ཆེན་པོ་པྲོ་ཕེ་སར་ཀྲིཤ་ན་ནས་བཟུང་བྱས། ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་ལ་ཡང་དངོས་གནས་དང་འདོད་གུས་གསུམ་ཡོད་མཁན། བོད་པའི་རྩ་དོན་ཐོག་ལ་ཡང་སྔོན་མ་ནས་ནང་མི་རང་ནས་བྱས་རྗེས་རྒྱབ་སྐྱོར་གནང་བསྡད་མཁན་ཡིན་པ་དང་། ཨ་ནི་བོད་པའི་ལས་འགུལ་ག་བ་ལ་ནས་ཆེ་དྲག་ཕྱིན་སོང་ག་བ་ལ་ནས་ཕེབས་ཐུབ་མཁན། ངའི་བཟོ་འདྲ་བྱས་ན་སྔོན་མ་98 99ནང་ལ་ཡང་འབྲེལ་བ་བྱུང་རྗེས་རྒྱ་མི་གཞུང་ཚབ་གོང་དྲག་ལ་ཁོ་རང་ཨ་ནི་མཉམ་དུ་ལ་ཡང་ཅུང་ཟད་པཎ་ཆེན་རིན་པོ་ཆེ་གློད་གྲོལ་གྱི་ཆེད་དུ་ཞུ་ཡིག་ཕུལ་ག་རྒྱ་ནག་གཞུང་ཚབ་བཅར་དུས་སྐབས་སུ་ལ་ཨ་ནི་ཕ་གིར་སྐད་འབོད་རྒྱག་ལ་སོགས་པ་དང་དེ་འདྲའི་གི་ཆེད་ནས་ཅིག་ད་སྣ་ཚོགས་འབྲེལ་བ་བྱུང་ཟེར་གྱི་དེ་འདྲའི་གཏམ་བཤད་བྱས་བྱུང་། ཨ་ནི་དེ་ང་ཚོ་ཕ་གིའི་བོད་མིའི་སྐུ་ཚབ་ཚང་མས་ཀྱི་ཁོ་རང་ལ་ཡ་འཚམས་འདྲི་གི་ཨ་ནི་ཁ་བཏགས་འདུག་ཟེར་གྱི་ཕུལ་གནང་བ་རེད། དེ་ནས་ཕྱི་ཟླ་4པ་ཚེས་14ཉིན་ནང་པ་ཡི་ཌོག་ཊར་ཨ་བི་ཀ་གི་འཁྲུངས་སྐར་ལ་བཅར་ནས་གི་ནང་པའི་ནང་པ་ལ་རྒྱབ་སྐྱོར་ཡོང་བའི་གི་གཏམ་བཤད་སྤེལ་ཡོད་པ་རེད། ཨ་ནི་དེ་ལྕགས་རི་14ཉིན་མོ་དེ་ཡང་ད་ལྟ་སྤྱི་ཚོགས་རིང་ལུགས་ལྟ་གྲུབ་ཀྱི་ད་ལྟ་མུ་ལན་སིང་གི་ཚོགས་པའི་གི་ཨ་ནི་ལྡི་ལིའི་ཁྱབ་ཁོངས་ཀྱི་ཁོ་རང་ཚོའི་གི་ད་རྒྱ་གར་གྱི་རྩ་ཁྲིམས་ཀྱི་ད་གཙོ་བོ་རྩ་འཛིན་གནང་མཁན་ནང་པ་ཌོག་ཊར་ཨམ་བེད་ཀར་གྱི་འཁྲུངས་སྐར་ཉིན་མོ་དེ་ཁོ་རང་ཚོའི་ལྡི་ལི་ལ་ཡ་ཚོགས་འདུའི་རྒྱས་འཛོམས་ཀྱི་གོ་སྒྲིག་གནང་ཞིང་དེ་སྐུ་མགྲོན་གཙོ་བོ་བྱས་བྱས་ཡོང་རོགས་ཅེས་གསུངས་གནང་སོང་། ཕ་གིར་བཅར་བ་ཡིན། ཨ་ནི་ཆུ་ཚོད་2པ་ནས་ཆུ་ཚོད་5པ་བར་དུ་ལ་ཡ་གསུང་བཤད་གནང་མཁན་སྣ་ཚོགས་སྐད་བཏང་གནང་ཤག་ཨ་ནི་རྩ་བའི་ད་ཨམ་བེད་ཀར་གྱི་ཆ་བཞག་པ་ཡིན་ན་བོད་པའི་རྩ་དོན་སྒང་ལ་ཡ་ཅིག་54ནས་བཟུང་རྗེས་གསུང་སྐད་སྐྱོང་གནང་མཁན་དང་དེ་གའི་དེ་ལས་ཨ་ནི་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་མ་འོངས་པ་གང་ལྟར་ནང་པ་ནང་པའི་གི་ཐོག་ནས་རྒྱབ་སྐྱོར་ཡོང་ཡ་གི་རེ་བ་ཡོང་གི་ཡོད་བྱས་བྱས་དེ་གཅིག་ཕྱི་ཚེས་14ཉིན་མོ་དེ་ཞུ་ཡ་བྱུང་། དེ་ནས་སང་ཉིན་ཚེས་18ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་ཡོད་པའི་གི་སློབ་གྲྭ་ཆེན་མོ་ཞིག་གི་ནང་ལ་ཕྱི་རྒྱལ་ཡི་སློབ་ཕྲུག་ཚོ་གི་མཛད་སྒོ་ཞིག་གི་ཐོག་ལ་སྐུ་མགྲོན་དུ་གདན་འདྲེན་གནང་ཡོད་པ་དང་། དེའི་ནང་ལ་བོད་པའི་གི་སློབ་ཕྲུག་ཚོ་ཡི་གི་བོད་དེ་རྒྱལ་ཁབ་ཞིག་ཡིན་པའི་གི་ངོ་བོ་ཐོག་ནས་སློབ་སྦྱོང་བྱེད་བཞིན་ཡོད་པར་བརྟེན་ཁོང་གི་གཏམ་བཤད་སྤེལ་རྒྱུ་ཡིན་པ་རེད། དེའི་སྐོར་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་གསུངས་དོན་ལ། སང་ཉིན་ལས་རིམ་ཆེ་གཅིག་ད་ལྟ་ཡ་ད་ལྟ་དེ་ལ་Indraprastha University ཟེར་དེ་གུ་རུ་གོ་བིན་སིང་གི་མཚན་ཐོག་དེའི་འོག་ལ་ཡ་མཐོ་རིམ་སློབ་གྲྭ་རྒྱག་སུ་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་སློབ་ཕྲུག་ཚོའི་གི་མཛད་སྒོ་ཞིག་གོ་སྒྲིག་ཅིག་ཞུ་གི་ཡོད་གསུང་གི་འདུག་ཨ་ནི་དེའི་གོ་སྒྲིག་དེའི་ནང་ལ་ཡ་བལ་ཡུལ་གྱི་གཞུང་ཚབ་དང་དེ་བ་རྒྱལ་ཁབ་སྣ་ཚོགས་ཀྱི་གཞུང་ཚབ་སྐད་བཏང་གནང་ཡོད་གསུང་གི་འདུག་ཨ་ནི་སང་ཉིན་ཁོང་ཚོས་ངེས་པར་དུ་བོད་པའི་གི་ཨ་ནི་གནད་ཡོད་མི་སྣ་ཆ་ནས་ཕ་གིར་ཡོང་རོགས་གྱིས། ཨ་ནི་སྐད་ཆ་བཤད་ག་ཡོང་རོགས་གྱིས། བོད་པའི་སློབ་ཕྲུག་ཚོས་ཡོད་སྔོན་མ་ཡི་ཁོ་རང་ཚོའི་རིག་གཞུང་འཁྲབ་སྟོན་གནང་སོང་། ང་རྒྱལ་ཁབ་སོ་སོ་གི་ང་ཚོའི་ཕ་གིར་བོད་པ་ཅིག་རྒྱལ་ཁབ་ཅིག་ཡིན་པའི་ངོས་འཛིན་གྱི་ཐོག་ནས་ཕ་གིར་སློབ་ཕྲུག་ཚོས་སློབ་སྦྱོང་གནང་དགོས་རེད། དེ་འདྲ་ཡིན་ཙང་ཕ་གིར་ང་ཕ་གིར་བོད་པའི་གི་གནད་ཡོད་མི་སྣ་ཡིན་པའི་ཆ་ནས་ཕ་གིར་གཏམ་བཤད་བྱེད་ག་སང་ཉིན་དུ་བཅར་ཡ་ཡིན་ཞུ་ཡ་ཡིན་ལགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། འབར་མའི་སྲིད་འཛིན་གྱིས་ཡུལ་དེའི་སྲོལ་རྒྱུན་ལོ་གསར་ཆོས་ཕྱོགས་དུས་ཆེན་དང་བསྟུན་ནས་བཙོན་པ་8500ཉེས་ཆད་གུ་ཡངས་ཀྱིས་གློད་གྲོལ་བཏང་ཡོད་པ་རེད་འདུག་དེ་ཡང་AP་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རེས་གཟའ་མིག་དམར་ཉིན་འབར་མའི་སྲིད་འཛིན་གསར་པ་ཝུན་མ་ཡིན་ཐིན་མཆོག་གིས་ཡུལ་དེའི་སྲོལ་རྒྱུན་ལོ་གསར་ཆོས་ཕྱོགས་དུས་ཆེན་དང་བསྟུན་བཙོན་པ་8500ཉེས་ཆད་གུ་ཡངས་གཏོང་རྒྱུའི་གསལ་བསྒྲགས་གནང་ཡོད་འདུག་ཅིང་། དེའི་སྐོར་འབར་མའི་གཞུང་གི་མགྲིན་ཚབ་པ་ཟའོ་ཏེ་ཡིས་ངོ་དེབ་ཐོག་གནས་ཚུལ་བཀོད་སྤེལ་བྱས་པར་ལྟར་ན། གུ་ཡངས་གློད་གྲོལ་ཐོབ་པའི་བཙོན་པ་8500དེ་དག་གི་ཁོངས་སུ་འབར་མའི་མི་སེར་ཡིན་པ་8490དང་། དེ་བཞིན་ཆ་རྐྱེན་ཚང་བའི་ཕྱི་རྒྱལ་གྱི་མི་རིགས་51། གཞན་སྲིད་དོན་བཙོན་པ་36བཅས་ཡོད་པ་རེད་འདུག་སྤྱིར་ད་ཐེངས་འབར་མའི་གཞུང་གིས་སྲིད་དོན་བཙོན་པ་མང་པོ་ཞིག་གུ་ཡངས་གློད་གྲོལ་བཏང་ཡོད་ཀྱང་། ནུབ་ཕྱོགས་རྒྱལ་ཁབ་ཚོས་དོ་སྣང་ཆེ་ཤོས་བྱེད་ཡུལ་ནི། དེ་སྔ་འབར་མའི་ནང་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཚོར་རྡུང་རྡེག་གི་གནས་ཚུལ་ཞིབ་ཕྲ་བཀོད་སྤེལ་བྱས་པའི་རྐྱེན་གྱིས། འབར་མའི་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་པའི་མི་གཉིས་ཡིན་པ་ཡང་། འོན་ཀྱང་དེ་གཉིས་ཐེངས་འདིའི་གུ་ཡངས་ཀྱི་ནང་ཚུད་མེད་པ་རེད་འདུག་མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་གི་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་རིག་ལྡན་སྒྲོལ་མས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་ནང་། ཉེ་དུས་གསར་དུ་བསྐོ་གཞག་ཞུས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་ཡ་ཡིན། ཕྱི་ཟླ་4པའི་ཚེས་4ཉིན། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་ཤེས་རིག་ལས་ཁུངས་སུ་ཕྱག་ལས་དབུ་འཛུགས་གནང་ཡོད་པ་རེད། ཁོང་ནི་དེ་སྔོན་དགུང་ལོ་ཆུང་དུས་བོད་ཕྲུག་ཁྱིམ་སྡེའི་ནང་འཚར་ལོངས་གནང་ཡོད་པ་དང་། དེ་རྗེས་ལྡི་ལི་ནང་མཐོ་སློབ་འགྲིམས་གནང་བ་དང་། རྗེས་སུ་ཨ་མི་རི་ཀར་གཙུག་ལག་སློབ་གྲྭ་ཆེན་མོའི་ནང་འབུམ་རམས་པའི་ཕྱག་འཁྱེར་བཞེས་གནང་ཡོད་པ་རེད། ཁོང་གིས་ཤེས་རིག་བཀའ་བློན་གྱི་ཐོག་མའི་དམ་འབུལ་མཛད་སྒོ་གྲུབ་པའི་རྗེས་གསར་འགོད་པ་ཚོར་ཁོ་རང་ལ་མཚོན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཁོང་བོད་ཕྲུག་ཁྱིམ་སྡེ་ནས་འཚར་ལོངས་བྱུང་བ་ཡིན་སྟབས། བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་བཀའ་དྲིན་བསམ་ཤེས་ཞུ་བཞིན་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁོང་ལ་ཤེས་རིག་བཀའ་བློན་དུ་ བསྐོ་གཞག་གནང་བར་ཧ་ཅང་དགའ་ཚོར་ཆེན་པོ་བྱུང་བ་དང་ཆབས་ཅིག་འགན་ཆེན་པོ་ཞིག་ཕྲག་ཏུ་བབས་ཡོད་པའི་ཚོར་བ་ཞིག་ཀྱང་བྱུང་ཡོད་པའི་སྐོར་གསར་འགོད་པར་འགྲེལ་བརྗོད་གནང་འདུག། འདི་ག་རླུང་འཕྲིན་ཁང་གི་དཔྱད་གླེང་གི་ལེ་ཚན་ཐོག་ཁོང་གིས་ལོ་མང་ཤེས་རིག་དང་འབྲེལ་བའི་ཆེད་ལས་སློབ་སྦྱོང་གནང་བ་དེ་ད་རེས་དངོས་སུ་ལག་ལེན་དུ་འཁེལ་བ་གནང་སྟེ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཞིག་ཐོབ་གནང་བར་ངོས་འཛིན་གནང་འདུག་ལ། ཤེས་རིག་བཀའ་བློན་གྱི་ཐུགས་འགན་དེ་ཡང་འགན་ཧ་ཅང་ཆེན་པོ་ཞིག་ཡིན་པའི་སྐོར་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཤེས་ཡོན་ཐོག་ལ་སློབ་སྦྱོང་རྒྱུན་རིང་པོ་ཅིག་བྱེད་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ང་རང་གི་ཤེས་ཡོན་སློབ་སྦྱོང་ད་བྱེད་བཞག་པ་དེ་ཨ་ནི་ཅིག་ང་རང་དངོས་གནས་ཅིག་སོ་སོའི་གི་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་པའི་གི་གོ་སྐབས་ཅིག་རེད་ཤག་བསམ་སོང་། དེ་འདྲ་སོང་ཙང་ད་དེ་གོ་སྐབས་འདི་དཔེ་རྩ་ཆེན་པོ་ཅིག་དང་ང་རང་ཅིག་གོ་སྐབས་དེ་འདྲའི་ཅིག་གི་ཐོབ་པ་དེ་ཨ་ནི་བསོད་ནམས་ཆེན་པོ་བརྩི་གི་ཡོད། འདི་དང་མཉམ་དུ་ཡང་དེ་བཀའ་ཤག་གིས་ཨ་ནི་དེ་ཤེས་ཡོན་གལ་ཆེན་པོ་བརྩི་གི་ཡོད་པ་སོང་ཙང་ཨ་ནི་དེ་འགན་དེ་ཆེན་པོ་བྱས། ད་འདིའི་སྔོན་ལ་ང་རང་ལས་ཀ་བྱེད་པ་དེ་གས་ད་འགན་ཆེན་པོ་ད་རེད། ཡིན་ནའི་ད་ད་ལྟའི་གི་ཤེས་རིག་བཀའ་བློན་གྱི་འགན་དེ་ཨ་ནི་དཔེ་རྒྱ་ཆེན་པོ་ཡིན་པ་སོང་ཙང་ད་འདི་གས་དཔེ་ཆེན་པོ་ཅིག་རེད་བསམ་པའི་ཚོར་བ་ཅིག་སླེབས་བྱུང་། ཡིན་ན་ཡང་ཡང་ཅིག་ང་རང་གདེང་ཚོད་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ན་ཨ་ནི་ང་རང་གིས་ད་ཅིག་ཡུན་རིང་པོ་ཅིག་སློབ་སྦྱོང་བྱས་ཏེ་ད་ག་རང་ཐོག་ལ་བྱེད་ཡོད་དུས་ར་ལས་ཀ་འདི་ངས་བྱེད་ཐུབ་པའི་གི་ལས་ཀ་ཅིག་རེད། ངས་འདིའི་ཐོག་ནས་དངོས་གནས་ཞབས་ཕྱི་ཞུ་ཐུབ་པ་ཡིན་ན་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ར་ད་ཞབས་ཕྱི་ཞུ་ཐུབ་པ་ཡིན་ན་ངས་འདིའི་ཐོག་ནས་དངོས་གནས་ཞབས་ཕྱི་ཡག་པོ་ཅིག་སྒྲུབ་ཐུབ་ས་རེད་བསམ་པའི་གི་ཚོར་བ་ཅིག་སླེབས་སོང་། བཙན་བྱོལ་བོད་པའི་སློབ་གྲྭ་ཁག་གི་ད་ཕན་གྱི་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་ཡོད་ན་ཡང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ད་དུང་ཡར་རྒྱས་བཏང་གནང་ཡག་གི་གོ་ཡུལ་ཡོད་པ་པད་མ་དབྱངས་ཅན་ལགས་ཀྱིས་འདི་ལྟར་གསུངས་འདུག། ད་སྤྱིར་བཏང་ང་ཚོའི་བཙན་བྱོལ་ལ་ཡོད་པའི་སློབ་གྲྭ་ཁག་མང་པོ་ཅིག་ནང་ལ་ད་ང་ཚོའི་སློབ་ཕྲུག་སྟོང་ཕྲག་མང་པོ་དེ་ནས་མཐར་ཕྱིན་ཡོད་རེད། འདི་མ་ཟད་གྲུབ་འབྲས་ཡང་ད་དཔེ་ཡག་པོ་ཐོན་ཡོད་རེད། ངོམ་སོ་ཆོག་པ་དེ་འདྲ་མང་པོ་ཐོན་ཡོད་རེད། ད་སློབ་ཕྲུག་མང་པོ་ཡོད་པ་སོང་ཙང་ཅིག་གྲུབ་འབྲས་ད་ཡག་པོ་ཡོང་གི་རེད། ཡང་མ་ལེགས་པ་དེ་འདྲ་ཡོང་གི་རེད་བ། ཡིན་ནའི་སྤྱིར་བཏང་ཆ་ལ་ཞུས་པ་ཡིན་ང་རང་ཚོའི་བཙན་བྱོལ་གྱི་ནང་ལ་ཡོད་པའི་སློབ་གྲྭ་དེ་གའི་གི་ཅིག་སློབ་ཕྲུག་མང་པོ་ཅིག་མཐར་ཕྱིན་ཡོད་རེད། སློབ་ཕྲུག་དངོས་གནས་ཅིག་ད་ལྟ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་བཙན་བྱོལ་གཞུང་ནང་ལ་དང་འདི་མ་ཡིན་པའི་ཚོགས་སྡེ་ཁག་མང་པོ་ཅིག་ནང་ལ་ཕྱག་ལས་གནང་མཁན་ནང་ལ་ང་རང་ཚོ་བཙན་བྱོལ་གྱི་སློབ་གྲྭ་ནས་ཐོན་པའི་གི་ད་སློབ་མ་དེ་གའི་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཅིག་ང་ཚོའི་གི་སློབ་སྦྱོང་སྤྲད་ཕྱོགས་ཆ་ནས་ར་ཅིག་ཡག་པོ་བྱུང་ཡོད་པ་ཅིག་ངས་མཐོང་གི་འདུག། ཡིན་ན་ཡང་ད་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ད་ང་རང་ཨ་རིའི་གཙུག་ལག་སློབ་གཉེར་ཁང་ནང་ལ་སློབ་སྦྱོང་ཏོག་ཙམ་རྒྱུན་རིང་པོ་ཅིག་བྱས་ཡིན། འདི་བྱས་པ་དང་བཙན་བྱོལ་གྱི་ད་རྒྱ་གར་ནང་ལ་བཞུགས་པ། རྒྱ་གར་ནང་ལ་ང་རང་སློབ་གྲྭ་ཕྱིན་པ་རེད། དེ་ནང་བཞིན་ཨ་ནི་དགེ་རྒན་ད་ང་དབྱིན་སྐད་སློབ་ཁྲིད་བྱས་བྱས་ནས་ཡུན་རིང་པོ་ཅིག་བྱས་རེད། སོང་ཙང་ངེད་ཀྱི་གཅིག་ག་རེ་འདྲ་བོ་ཅིག་ངེད་ཀྱི་ཚོར་སོང་ལབ་ན་ར་ང་ཚོའི་སྤྱིར་བཏང་ཆུང་ཙག་ཆ་བཞག་པ་ཡིན་ན་ར་འཛིན་གྲྭའི་ནང་ལ་ར་ཅིག་ང་ཚོ་སྔོན་མ་གི་སློབ་ཕྲུག་དང་ད་ལྟའི་སློབ་ཕྲུག་བར་ད་ཁྱད་པར་འདྲ་བོ་ཅིག་ག་རེ་མཐོང་གི་འདུག་ལབ་ན། དེང་སང་ང་ཚོའི་གློག་ཀླད་དང་འཕྲུལ་ཆས་དང་དེའི་གི་ཡར་རྒྱས་ཀྱི་ཅིག་ད་ཁེ་ཕན་མང་པོ་ལེན་ཡ་ད་ཡོད་རེད་བ། ཡིན་ན་ཡང་དེ་འདྲའི་ཅིག་ཕྱིའི་དངོས་པོའི་གི་ཡར་རྒྱས་ལ་བརྟེན་བྱས་ནས་ང་ཚོའི་སློབ་མ་ཚོ་ར་སྔོན་མ་དང་མ་འདྲ་བ་འཛིན་གྲྭའི་ནང་ལ་སྐར་མ་10་15་20་བློ་རྩེ་གཅིག་ཏུ་གནས་བྱས་ནས་ར་དགེ་རྒན་གྱིས་ད་སློབ་ཁྲིད་གནང་པ་དེ་ཚོ་ཡག་པོ་ཅིག་གསན་ཡ་དེ་འདྲའི་ཐོག་ལ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག། ཅིག་འདྲ་མི་འདྲ་ལ་མགོ་འཁོར་ཡ་དང་མགོ་ཡང་ཡ་མེད་དེ་འདྲའི་དེ་སྔོན་མ་ད་ང་རང་ཚོ་སློབ་ཕྲུག་བྱེད་པའི་སྐབས་དང་ད་ལྟའི་གི་སློབ་ཕྲུག་ཚོ་ལ་ཁྱད་པར་ཅིག་འདི་མཐོང་གི་འདུག། དེ་འདྲ་སོང་ཙང་ང་ཚོ་དགེ་རྒན་གྱི་ངོས་ནས་ག་རེ་བྱེད་དགོས་འདུག་ལབ་ན་ང་ཚོའི་སློབ་ཕྲུག་དེ་ཚོ་ཁོང་ཚོའི་གཤིས་ཀ་དང་སློབ་སྦྱོང་བྱེད་ཡ་གི་འདོད་པ་དང་བསྟུན་པའི་ཐོག་ནས་ང་ཚོའི་གི་སློབ་སྦྱོང་སྤྲད་གནང་ཡ་དེ་ག་འདྲ་སྤྲད་དགོས་འདུག་རེད་བ། ཅིག་ཁོང་ཚོ་འཛིན་གྲྭའི་ནང་ལ་ཡོད་པའི་སྐབས་སུ་ཨ་ནི་ང་ཚོའི་སློབ་ཕྲུག་དེ་ཚོ་སློབ་ཚན་ཁྲིད་ཤུལ་རིང་ལ་ཁོང་ཚོ་ད་ག་རང་སློབ་ཚན་ད་ག་རང་ལ་ཅིག་ཉན་ཐུབ་ཡས་དེ་ནང་ལ་འཛུལ་ཞུགས་གནང་ཐུབ་ཡས་མེད་འདུག་བྱས་ནས་ང་ཚོའི་སློབ་ཕྲུག་དེ་ཚོ་འཛིན་གྲྭའི་ནང་ལ་དབྱིན་སྐད་ནང་ཞུས་པ་ཡིན་ན་actively engaged ལབ་དགོས་རེད་བ། འོ་འདི་ག་འདྲས་བྱས་ནས་བཞག་དགོས་འདུག་མེད་དེ་འདྲའི་ཐོག་ནས་ང་རང་གི་ཉམས་མྱོང་ཆ་ནས་ར་ངས་དེ་འདྲའི་ཐོག་ནས་ཅིག་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། ང་ཚོ་དེང་དུས་ཀྱི་ད་སློབ་མ་ཞུ་ནས་འགྲིག་གི་འདུག་ར། ང་ཚོ་འཛིན་གྲྭའི་ནང་ལ་སློབ་སྦྱོང་བྱེད་པའི་སྐབས་སུ་ད་ང་ཚོས་ཁོ་རང་ཚོ་གི་འདོད་བློ་དང་མཐུན་པའི་སློབ་ཁྲིད་གནང་ཕྱོགས་ཐོག་ནས་འགྱུར་བ་དེ་གཏང་དགོས་རེད། དེ་སྔའི་སློབ་ཕྲུག་དང་དེང་སང་གི་སློབ་ཕྲུག་ཚོའི་སློབ་སྦྱོང་བྱེད་སྟངས་ལ་ཁྱད་པར་ཆེན་པོ་ཕྱིན་ཡོད་པར་བརྟེན། དེང་སང་འཁྲུག་ཆ་དོད་པོའི་ཁོར་ཡུག་དང་གང་ཅིའི་མགོ་འཁོར་ཡག་གི་འཕྲུལ་རིག་མང་པོ་ཡོད་པའི་སྐབས་འདིར། སློབ་ཕྲུག་ཚོར་སློབ་ཁྲིད་ཀྱི་ཐབས་ལམ་དུས་ཚོད་དང་རན་པ་ཞིག་གནང་ཐུབ་པས། ཁོང་གིས་ད་བར་སྦྱང་བརྩོན་གནང་པའི་ཤེས་བྱ་དང་ཉམས་མྱོང་དེ་ཚོ་དངོས་སུ་བོད་པའི་སློབ་གྲྭ་ཁག་གི་ནང་ད་ནས་བཟུང་ཕྱག་བསྟར་གནང་རྒྱུའི་ཐབས་ཤེས་གནང་རྩིས་ཡོད་པའི་སྐོར་ཤེས་རིག་བཀའ་བློན་མཆོག་གིས་གསུངས་དོན། ད་ངའི་འབུམ་རམས་པའི་གི་ད་དཔྱད་རྩོམ་སྦྱོར་བ་ཉམས་ཞིབ་འདི་ནས་འཕྲོས་བྱས་ནས་སླེབས་བསྡད་པ་ཅིག་རེད་ར། སློབ་ཕྲུག་ཚོ་ལ་ཨ་ནི་སློབ་སྦྱོང་དངོས་གནས་ཡག་པོ་ཡོང་ཡ། སློབ་ཕྲུག་ཚོ་དངོས་གནས་འཛིན་གྲྭའི་ནང་ལ་སློབ་ཚན་འདི་ལ་ཨ་ནི་ཅིག་འཛུལ་ཞུགས་ཡང་དག་པ་ཅིག་བྱེད་ཐུབ་ཡ། རྒན་ལགས་ཀྱིས་སློབ་ཁྲིད་གཅིག་པུ་གནང་ཞུ་ཡ་མིན་པ་བྱས། ཨ་ནི་སློབ་ཕྲུག་ཁོ་རང་ཚོ་ཡིན་ནའི་སློབ་ཚན་འདིའི་ནང་ལ་ཨ་ཅིག་འཛུལ་ཞུགས་གནང་ཐུབ་ཡ་ག་འདྲས་གནང་གི་ཡིན་པས། སློབ་ཚན་འདི་ལ་དབྱིངས་སླེབས་ཡ་རེད་བ། ཅིག་གི་དེ་འདྲའི་ལས་ག་འདྲས་བྱེད་ཐུབ་ཀྱི་ཡིན་པས་ལབ་ཡ་ཅིག་ཡོད་ར། འདི་ངེད་ཀྱི་ཉམས་ཞིབ་བྱེད་པའི་གི་གྲུབ་འབྲས་དེ་འདྲ་ཞིག་རེད། འདི་ང་ཚོས་ལག་བསྟར་ག་འདྲས་བྱེད་ཀྱི་ཡིན་པས་ལབ་ཡ་འདི་ང་སླེབས་ཀྱི་ཡོད་རེད་བ། སོང་ཙང་ཁ་སང་སྔོན་མ་འདི་སྔོན་ལོ་འདི་ལ་ང་རང་མ་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་ལོ་གཅིག་མིན་ཙམ་འདྲ་བོ་ཞིག་རེད། དང་བླངས་ཀྱི་ཞབས་ཕྱི་ཞུས་བྱས་ཅིག་ སློབ་སྤྱི་གཞོན་པའི་ལས་འགན་དེ་གཅིག་ཙམ་དུ་ངེད་ཀྱིས་དང་བླངས་བྱས་ནས་ཞབས་ཕྱི་ཞུས་ཡིན། དེའི་སྐབས་སུ་ལ་ནི་ངེད་ཀྱིས་ག་རེ་བྱས་བཞག་ཡོད་ལབ་ན་ང་ཚོའི་གི་དགེ་རྒན་གྱི་ཆེད་ལས་ཡར་རྒྱས་བཏང་ཡས་ཀྱི་ཨ་ནི་ཟབ་སྦྱོང་ཅིག་ངེད་ཀྱིས་བཟོས་པ་ཡིན། ད་ལྟ་ངས་སྔོན་ལ་ཞུ་ཡས་ཀྱི་ར་ང་ཚོ་འཛིན་གྲྭའི་ནང་ལ་སློབ་ཕྲུག་དེ་ཚོ་ར་ག་འདྲས་སློབ་ཚན་དེ་ལ་ཅིག་འཛུལ་ཞུགས་གནང་ཡ་ར་ཁོ་རང་ཚོ་གི་བསམ་བློ་དང་འདོད་བློ་དང་མཐུན་པའི་ཐོག་ནས་སློབ་ཁྲིད་ག་འདྲས་གནང་གི་ཡིན་པས། སློབ་ཁྲིད་དེ་དངོས་གནས་དུས་ཚོད་དེ་ཆུད་ཟོས་མ་ཕྱིན་པ་བྱས་ནས་ར་ག་འདྲས་བེད་སྤྱོད་བཏང་གནང་གི་ཡིན་པས་ལབ་ཡ་ཞིག་མེད། དེ་འདྲས་ཀྱི་ཐོག་ལ་བྱས་བྱས་ནས་ངས་ཟབ་སྦྱོང་ཅིག་ངེད་ཀྱིས་བཟོས་བཞག་ཡོད། ཨ་ནི་འོ་འདི་རྒན་ལགས་རྣམ་པ་ཚོས་ཨ་ནི་ཕན་ཐོགས་ཆེན་པོ་བྱུང་སོང་གསུང་གི་འདུག་ཨོ་དེ་འདྲའི་ཅིག་ཟབ་སྦྱོང་གི་ཐོག་ནས་ཟབ་སྦྱོང་ད་ཆུ་ཚོད་1-2་དེ་འདྲའི་མ་རེད་ར། མུ་མཐུད་ནས་བྱས་པ་ཡིན་ན་ངས་དེ་ཁེ་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། དེ་འདྲའི་དགེ་རྒན་གྱི་ཆེད་ལས་ཡར་རྒྱས་ཀྱི་བཏང་ཡ་གི་དེ་འདྲའི་གི་ཐོག་ནས་ཟབ་སྦྱོང་གི་ངོ་བོ་ནས་བྱས་ནས་ངས་སློབ་གྲྭ་མང་པོ་ལ་དེ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་པད་མ་དབྱངས་ཅན་ལགས་ཀྱིས་བཀའ་བློན་གནང་བའི་དུས་རིང་འདིར་ད་ལྟ་ལག་བསྟར་གནང་བཞིན་པའི་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དེ་ནན་ཏན་ལག་ལེན་དུ་འཁེལ་ཐུབ་པའི་ཆེད་དུ་སློབ་གྲྭ་ཁག་གི་སློབ་དགེ་དང་སློབ་ཕྲུག་ཚོར་ཕྱིའི་མཐུན་རྐྱེན་སྦྱོར་སྤྲོད་གནང་ཕྱོགས་ཀྱི་ཐད་ཤུགས་རྐྱེན་སྐྱོན་རྩིས་ཡོད་པའི་སྐོར་གསུང་གི་འདུག་ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་སྒྲོམ་གཞི་ཅིག་ང་ཚོ་ད་ལག་ལེན་བསྟར་དང་བསྟར་བཞིན་པ་རེད། ང་རང་ངོས་ནས་ག་རེ་ཞུ་ཐུབ་ས་རེད་ལབ་ན། ང་རང་གི་བཀའ་བློན་གྱི་དུས་ཡུན་འདིའི་སྐབས་ལ་ར་ད་ཤེས་ཡོན་སྲིད་བྱུས་འདི་ལག་ལེན་བསྟར་ཡས་ལ་ཨ་ནི་ང་ཚོ་ཕྱིའི་ཆ་རྐྱེན་ཐོག་ནས་ར་ག་རེ་འདྲ་ཞུ་ཐུབ་ས་རེད། དཔེར་ན་ཆ་བཞག་ན་རྒན་ལགས་ཚོ་ལ་རོགས་རམ་རྒྱབ་སྐྱོར་ག་རེ་བྱེད་ཐུབ་ས་རེད། དེ་ནང་བཞིན་སློབ་མ་ཚོ་ལ་ཨ་ནི་རྒྱབ་སྐྱོར་ག་རེ་བྱེད་ཐུབ་ས་རེད། དེ་འདྲའི་གི་ཐོག་ནས་ངས་རྒྱབ་སྐྱོར་དེ་ང་ཚོ་ཅིག་ཤེས་ཡོན་སྲིད་བྱུས་འདི་ལག་ལེན་ཡག་པོ་བསྟར་ཡས་ལ་ཨ་ནི་ང་ཚོ་གི་ཆ་རྐྱེན་དེ་གའི་ཚང་མ་ཡག་པོ་ཚང་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་རའི་ངོས་ནས་ལག་ལེན་བསྟར་ཡས་ཆེད་དུ་ཆ་རྐྱེན་དེ་སྒྲུབ་ཡས་ལ་ར་ཤུགས་ཏན་ཏན་ཞིག་རྒྱབ་ཀྱི་ཡིན་བསམ་གྱི་འདུག་ཐེངས་འདིའི་བཀའ་ཤག་གིས་ཤེས་ཡོན་གལ་ཆེར་བརྩིས་གནང་གི་ཡོད་སྟབས། ཤེས་ཡོན་འཕེལ་རྒྱས་ཀྱི་ཐད་ཤེས་རིག་བཀའ་བློན་མཆོག་གིས་དཔལ་འབྱོར་ཐབས་འཚོལ་མུ་མཐུད་གནང་ཡ་རེད་འདུག་ང་ཚོའི་གི་ད་ལྟའི་གི་བཀའ་ཤག་ཨ་ནི་འདི་གི་ཨ་ནི་ཤེས་རིག་ཤེས་ཡོན་དཔེ་གལ་ཆེན་པོ་བརྩིས་གནང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་རའི་གི་ཆ་ནས་ངས་ག་རེ་ཞུ་ཐུབ་འདུག་ལབ་ན། ང་ཚོའི་ཤེས་ཡོན་འཕེལ་རྒྱས་ཆེད་དུ་དང་ཨ་ནི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡའི་ཆེད་དུ་ང་ཚོ་མཐུན་འགྱུར་དཔལ་འབྱོར་རོགས་རམ་གང་དགོས་ཀྱི་ཡོད་པ་དེ་གས་ངས་ཅིག་ང་ཚོ་རག་ཡ་གི་ཨ་ནི་རེ་བ་ཆེན་པོ་ཡོད། ཨ་ནི་རག་གི་རེད་བསམ་གྱི་འདུག་བཙན་བྱོལ་སྤྱི་ཚོགས་ཀྱི་ནང་ད་ལྟའི་སྐབས་དེར་བོད་པའི་སྐད་ཡིག་ལ་ཉམས་ཆག་འགྲོ་གི་ཡོད་པ་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱ་རྒྱུར་སློབ་གྲྭ་དང་དགེ་རྒན་དེ་བཞིན་ཕ་མ་དང་སྤྱི་ཚོགས་ཡོངས་ལ་ཐུན་མོང་གི་འགན་ཡོད་པར་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་ངོས་འཛིན་གནང་གི་འདུག་བོད་ཡིག་ཡར་རྒྱས་གཏང་དགོས་འདུག་དགོངས་ཡ་འདི་ཨ་ནི་འདི་ང་ཚོ་སློབ་གྲྭ་གཅིག་པུ་ལ་སློབ་གྲྭའི་དགེ་རྒན་དང་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་གཅིག་པུ་ལ་རག་ལུས་པ་མ་རེད་བསམ་གྱི་འདུག་འདི་ལ་ང་ཚོའི་མི་ཚང་མའི་འགན་ཡོད་རེད་བསམ་གྱི་འདུག་ར། དཔེར་ན་ཕ་མ་ར་དགེ་རྒན་འཛིན་སྐྱོང་སྤྱི་ཚོགས་ཁོ་རང་འདི་གས་ཚང་མ་འགན་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་ཚོ་ཚང་མས་ཀྱི་འདི་ལ་ཧ་རུབ་བ་རུབ་གནང་ཡས་རེད་ཤག་མ་གཞི་འདི་ཡང་ཅིག་སློབ་གྲྭ་གཅིག་པུ་དང་ཕ་མ་གཅིག་པུ་ལ་འགན་ཡོད་པ་དང་དགེ་རྒན་གཅིག་པུ་ལ་འགན་ཡོད་པ་དེ་འདྲ་མ་རེད་ཤག་དེ་འདྲ་སོང་ཙང་ང་དམིགས་ཡུལ་འདི་འགྲུབ་པ་ལ་ང་ཚོ་ཚང་མས་ཀྱི་ར་དེ་ལ་ཧ་རུབ་བ་རུབ་བྱས་ནས་གནང་དགོས་འདུག་ཟེར་ཞུ་ཡས་ཡིན། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་ཕྱི་ཟླ་4པའི་ཚེས་3ཉིན་བཞུགས་སྒར་དུ་མཚན་གནས་འགན་བཞེས་ཀྱི་དམ་བཅའ་ཕུལ་གནང་ཡོད་པ་དང་། ཕྱི་ཟླ་4པའི་ཚེས་4ནས་དངོས་སུ་ལས་འཁུར་འགན་བཞེས་གནང་ཡོད་པ་རེད། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། གསན་མཁན་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བུན་ཆེན་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཧྥ་ལོ་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་ཡོད།